སངས་རྒྱས་བསྟན་འཛིན་པའི་བསྟན་འཛིན། ལས་བཞི་པའི་སྤྱོད་པའི་མཚན་སྙན་ཅན་གྱི་དེད་དཔོན། ཐུགས་བྱམས་བརྩེ་གངས་དཀར་གཞུང་ལ་ཐིམ་པའི་གྲྭ་བཙུན། བྱམས་སྙིང་རྗེའི་མཚན་སྙན་མ་ཉམས་སྐུ་དྲིན་ཆེའོ། བོད་རིག་གཞུང་རིག་གནས་སྲོག་རྩ་མ་རུ་གྱུར་པའི། དྲིན་མེད་པོ་ཤུལ་བཞག་ཤེས་རིག་སྐྱོང་བའི་དཔའ་བོ། ཤ་རུས་པའི་བཟའ་བཅའ་བརྩོན་པ་བྱེད་པའི་གྲྭ་བཙུན། བོད་ཁ་བའི་རིག་གནས་མ་ཉམས་སྐུ་དྲིན་ཆེའོ། དང་པོ་དེ་འབྲུག་བྱང་ཆུབ་སེམས་དཔའི་རྣམ་ཐར་རེད། འབྲུག་བྱང་ཆུབ་སེམས་དཔའི་རྣམ་ཐར། ཨ་ནི་དེ་ཉམས་སུ་ལེན་པ་ལ་ཅིག་སྒྲུབ་པ། ཁག་གསུམ་དེ་ས་བཅད་དང་པོ་དེ་གང་ཐོག་ལ་ཡར་འགྲོ་བ། ཨོ་རེད་རེད། ཨོ་ད་དེ་གསུམ་གང་ལྟར་ཅིག་གཏོང་དང་། ཨོ་དེ། ད་འདི་ལྔ་ནང་ནས་དང་པོ་གཉིས་དེ་སེམས་དཔའ་དང་བརྒྱུད་པ་ཞེས་པ་གཉིས་ཡོད། ད་མདོ་སྡེ་ཡེ་ཤེས། རེད། ད་ཅིའི་དོན་དུ་ཡང་ཐོབ་པ་ལ་བརྟེན་ནས་ཐོབ་པ་རེད། རེད་རེད། ད་རྒྱུ་འབྲས་ལ་ལས་ཀྱི་འབྲས་རེད། ད་ལས་ཀྱི་འབྲས་རེད། ད་དེའི་འོག་དེ་དཔེར་ན་ཡང་ག་རེ་ཟེར་ན་ནོར་བུ་གི་འོད་འཕྲོ་བ་ལ་ག་རེ་ཟེར་ན་འབད་རྩོལ་ལ་ལྟོས་མི་དགོས་པ་དེ་བཞིན་དུ་སངས་རྒྱས་ཀྱི་མཛད་པ། དེ་བརྗོད་ལ་ཡང་དེ་སངས་རྒྱས་དེ་ཉིད་གྲོགས་ཕན་ཆད་དུ་འབྱུང་མི་འབྱུང་ཞེས་པའི་དྲི་བ་ཞིག་བཏང་ན། སྔ་མ་སོ་སྐྱེ་དང་ཕྱི་མ་སངས་རྒྱས་བཞག་འདུག་ད་སྔ་མ་སོ་སྐྱེ་ནི་སྤྱོད་པ་ཟག་པ་མེད་པའི་ཡོན་ལ་མཉམ་པར་བཞག་ཡོད་པའི་ངང་ནས། ཨ་ནི་དཔེ། ད་དེ་ལོགས་སུ་ཤེས་པར་ད་སྤང་བོ་ནོ་ཤེས་ན་ལོགས་སུ་དང་། དེ་བཞིན་དུ་ད་ལྟའི་བར་དུ་ག་རེ་ཟེར་ན་སངས་རྒྱས་དེ་ཉིད་ག་རེ་ཟེར་ན་ད་བདག་ཏུ་གྱུར་པའི་གཞི་དུས་ལ་བཟུང་བའི་སྒོ་ནས་དྲི་བ་མང་པོ་སླེབས་ཡོད་རེད་ད། སླེབས་དུས་དེ་དང་འབྲེལ་ནས་ཤེས་པ་ད། འོ་ད་དེ་ཞིག་ཅུ་པ་ད། འོ་ད་དེ་ཞིག་ད་མི་དགོས་ད་དེ་ཞིག་ཁས་ལེན་དེ་ཡང་རྒྱས་ཐུབ་མ་རེད་ཟེར་གཅིག་བྱས་ན་ད་མདོར་བསྟན་པ་འདྲ་བོ་རེད་དོ་དེ། ད་དེའི་འོག་དེ་ག་རེ་ཟེར་ན། ཨ་ནི། ག་རེ་ཟེར་ནམ་མཁའ་ལ་ལོ་འདབ་ཉམས་པ་དང་འཕེལ་བ་ཡོད་པ་དེ་བཞིན་དུ། ཨ་ནི་སངས་རྒྱས་ཡང་བསྐལ་པ་དང་ག་རེ་ཟེར་གདུལ་བྱ་བསྐལ་པ་མི་ལྡན་པ་རྣམས་ལ་མྱ་ངན་ལས་འདས་པ་དང་བསྐལ་པ་ལྡན་པ་རྣམས་ལ་ཡང་ཨ་ནི་སངས་རྒྱས་འཁྲུངས་པ་ལ་སོགས་པ་དེ་ཨ་ནི་འབྱུང་གི་རེད་ཟེར། འོ་དེ་རེད། ད་དེ་ག་རེ་འགྲོ་སོང་ཟེར་ཡ་གི་ས་དེ་ཆེ་པོ་ཞིག་མ་རེད། གློ་བུར་རྣམ་དག་ལ་འགྲོ་སོང་ཨ། ད་རང་བཞིན་རྣམ་དག་གོ་ལས་སོང་། རེད་རེད། ད་རང་བཞིན། དེ་བཞིན་སངས་རྒྱས། དེ་བཞིན་སངས་རྒྱས་ཡོད་མེད་ཅེས། སྒྲིབ་པ་ཐམས་ཅད་སྤངས་པ་སྟེ། ཨ་ནི་ས་མ་ཡིན་པ་སོང་བ་རེད་བ། རེད་རེད། དེ་དེར་ས་མ་ཡིན་པ་སོང་བ་དང་ཨ་ནི། སྙིང་པོའི་བཅུད་སུ་ལ་བཀོད། ཨ་ནི་སྙིང་པོའི་བཅུད་ཀྱི་སྐབས་སུ་ཨ་ནི་མངོན་པ་བྱང་ཆུབ་པའི་མངོན་པ་བྱང་ཆུབ་པ་དང་ཉན་ལས། འོ་དེ། ད་ལོག་ཏུ་མ་བྱས་པའི་དེ། དེ་བཞིན་སངས་རྒྱས། དེ་བཞིན་སངས་རྒྱས་ཡོད་མེད་ཅེས། མ་ད་ཁྱོད་གཉིས་ཕྱི་རོལ་པ་བཤད་བསྡད་མ་རེད། ཡ་རེད། ཨ་ནི་ས། ཨོ་རྒྱན་སྙིང་པོ་ཤིན་ཏུ་རྒྱ་ཆེ་བ་ས་བཅུ་ཡེ་ཤེས་ཤར། ས་དང་པོ་ནས་10་པའི་བར་གྱི་རིམ་གྱིས་སྤོང་བ་ཟེར་ལ་ར། དེ་ལྟར་གཉེན་པོ་ཨ་ནི་ས་དང་པོ་ནས་10་པའི་བར་དུ་ཡོད་རེད་དེ་ཙམ་པ་ས་དང་པོ་ལ་ཡང་ཨ་ནི་གཉེན་པོ་ཡོད་པ་སྦྱར་གྱི་ཡོད་ར། ཡོད་ཡ་ད། ས་དང་པོ་ལ་ཨ་ནི་ད་ལྟ། སྒྲིབ་པ་ཡང་སྤངས་པས་སྒྲིབ་པ་དེ་ཟད་ཞེས་བྱའོ་ཟེར་ལ་ཡིན་པས། ཡ། སངས་རྒྱས་ཀྱི་རྗེས་ཀྱི་ཇི་ལྟ་བ་བཞིན་གྱི་རྣམ་མཁྱེན་གྱི་ཆོས། ཇི་ལྟ་བ་བཞིན་གྱི་རྣམ་མཁྱེན་གྱི་རྣམ་པ་ཅིག་ཡོད། སངས་རྒྱས་ཀྱི་ཇི་ལྟ་བ་བཞིན་གྱི་རྣམ་མཁྱེན་གྱི་ཆོས། ཡ། ཇི་ལྟ་བ་བཞིན་གྱི་རྣམ་མཁྱེན་རང་ཉིད་ལ་རྣམ་པ་ཅིག་པ། ཨ་ནི་གཉིས་ལ་བརྩེ་བ་ཡོད་མ་དང་གྲགས་ཡོད་མ་དང་ལས། ཤེས་པ་དེ་ལ་ཀུན་རྫོབ་ཀྱི་ཆོས་གང་ཡོད་ཀྱང་ཀུན་རྫོབ་ཀྱི་སྣང་བ་ཡོད་ཟེར་དགོས་རེད་བ། རང་ཉིད་རང་ཉིད་ལ་ཐ་དད་དུ་སྣང་ན། ཚེ་ལོ་ག་ར་བ། ཡ་ཡ་གྲོངས་བྱུང་། ད་དེ་མི་སྣང་བ་དང་དེ་ལྟར་མི་སྣང་བ་དེ་ནི། གང་ཞིག་ཤིན་ཏུ་སངས་རྒྱས་ཙོང་ཁ་པ་གཅིག་བྱས། དངོས་སྟོབས་རིགས་པའི་དབང་ཕྱུག་རྒྱལ་སྲས་རྗེ་གཉིས་བྱས། མདོ་སྔགས་བསྟན་པའི་བདག་པོ་མཁས་གྲུབ་རྗེ་གསུམ་བྱས། རྒྱལ་བ་ཡབ་སྲས་གསུམ་ཀ་གི་དགོངས་པ་ཡིན་པའི་ཕྱིར། ད་ཡིན་པར་ཐལ་རོ། ད་དང་པོ་གྲུབ་སྟེ་རྩ་ཤེས་ཊིཀ་ཆེན་ལས། སངས་རྒྱས་ཀྱིས་ཇི་ལྟ་བ་བཞིན་པའི་རྣམ་མཁྱེན་ལ་ཀུན་རྫོབ་པའི་ཆོས་རྣམས་སྣང་སྟེ། དེ་སྣང་ན་ག་ས་ཨ་ནི་ཡང་དག་པའི་ཡེ་ཤེས་ཡང་དག་པའི་དོན་ལ་དཔྱོད་པའི་རིགས་ཤེས་ལ། ཨ་ནི་ཀུན་རྫོབ་པའི་ཆོས་སྣང་དགོས་པའི་བདེན་གཉིས་ཀྱི་མཚན་ཉིད་འཆོལ་བར་འགྱུར་ལ། ཅེས་དང་པོ་གྲུབ་སོང་ཨ། ཡ་ཡ། ད་གཉིས་པ་གྲུབ་སྟེ་ད་ལྟ་སྐྱོན་འདི་ག་རེ་རེད་བ། ཨ་ནི་ཤེས་རྟོགས་ཀྱི་ཐ་སྙད་འདོགས་སུ་རུང་མི་འདོགས་ཏེ་རང་མི་སྣང་བར་རྟོགས་སོ། ཡིན། ད་གསུམ་པ་གྲུབ་སྟེ་ས་ལམ་མཁས་པའི་ཡིད་འཕྲོག་ལས། སངས་རྒྱས་ཀྱིས་ཇི་ལྟ་བ་མཁྱེན་པའི་རྣམ་མཁྱེན་ལ་ཇི་སྙེད་པའི་ཆོས་རྣམས་དངོས་སུ་མི་སྣང་ལ་དངོས་སུ་མི་འགལ་ལ། ཨ་ནི་ཇི་སྙེད་པ་མཁྱེན་པའི་ཆོས་རྣམས་ཇི་ལྟ་བའི་བཀའ་ཙམ་ནི་ཇི་ལྟ་བའི་དངོས་སུ་མི་འགལ་ལ། ཡག་པོ་འགྲོ་མི་འདུག་ག་འགྲོ་མི་འདུག་ཡ། འགྲོ་ཡོད་འགྲོ་ཡོད། ད་ཁྱེད་ས་ཅིག་ཡག་པོ་འགྲོ་ཡོད། ད་ཁྱོད་ཀ་ལི་རྒྱག་དགོས་མ་རེད། ད་ཡིན་ད་ཡིན་ད་དགོས་རེད། རྒྱལ་བ་ཡག་པོ་འགྲོ་མི་འདུག་ཡ། ད་ཁྱོད་ཀ་ལི་རྒྱག་ན་ཡག་པོ་འགྲོ་ས་མ་རེད། དཔེ་ཆ་དང་ག་ཆ་དཔེ་དང་ག་ཞེས་པ་མི་ཤེས་རྒྱལ་བ་ཡབ་གསུམ་ཀ་དགོངས་པ་བདག་གིས། མ་རེད་ཁྱོད་གཉིས་ལ་མེད་པའི་ཤེས་པ་མ་ཡིན་པ་དང་། མ་རེད། ཨ་ཡ། ཁྱོད་རང་ལོག་ལོག་ལྟ་ཡ་རེད་ད། ཇི་ལྟ་བ་མཁྱེན་པའི་རྣམ་མཁྱེན་འདི་ཆོས་ཅན། ཁྱོད་ལ་སངས་རྒྱས་ཀྱིས་ཇི་ལྟ་བ་མཁྱེན་པའི་རྣམ་མཁྱེན་འདི་སྣང་བ་དང་། ཚང་མ་ཆོས་ཅན། ཁོ་ཚོ། དེའི་ཕྱིར། ཁོ་ཚོ་མེད་ལ་དེ་མེད་ལ་ཟེར་ཡ་ད་མེད་ཅིག་པ་ཡིན་དུ་མ། ད་མི་འགྱུར་ཟེར་དེ་ག་དེ། མི་འགྱུར་ཟེར་དེ་ག་དེ། མི་འགྱུར་དང་། བློ་སེམས་ལ་ཡོད་པ་ད་དེ་རེད། ད་དེ་མི་འགྱུར་དང་ཞེས་པ་ག་དེ་འདུག་ཉོན་མོངས་ཀྱི་རྒྱུ་ལ་འཇུག་པ་རེད། འོ་ཇི་ལྟར་ཉོན་མོངས་རྒྱུ་ལ་མི་འཇུག་ལ་འདུག་ད་དེའི་ཁ་ཐུག་ལ་ཉོན་མོངས་རྒྱུ་གསུམ་དེ་ལོག་པར་བློ་དེ་འདུ་ཤེས་འདྲེན་ཤེས་ལ་གླེང་འདུག་དེ་ནི་ད་ལྟ་སློབ་མ་དང་འདུག་གཅིག་རེད་ཟེར་བ་རེད། ད་རྒྱུ་དེ་གསུམ་པ་ལ་བརྟེན་ནས་ཆགས་སྡང་རྨོངས་གསུམ་སྐྱེ་གི་ཡོད་པ་ཡིན་ཙང་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་དེ་རྒྱུ་གསུམ་དེ་ལ་བརྟེན་ནས་སྐྱེ་ཚུལ་གྱི་ཡོད་ཞེས་ནས་ལུགས་དེ་ལ་འདོད་ཆགས་ཞེ་སྡང་གཉིས་ཀྱི་དམིགས་རྣམ་དེ་ག་རེད་ཅེས་བཞག་དགོས། དེ་ལ་རྟགས་སུ་དཔེ་མང་པོ་ཡོད། ཡ། ཚུལ་མིན་ཡིད་བྱེད་དེ་ལ་བརྟེན་ནས་ཆགས་སྡང་རྨོངས་གསུམ་སྐྱེ་ཚུལ་སྐྱེ་གི་ཡོད་རེད་བ་ཟེར། བྱས་ཙང་ད་ཚུལ་མིན་ཡིད་བྱེད་ཀྱི་བློ་དེ་ལ་བརྟེན་ནས་འདོད་ཆགས་ཞེ་སྡང་གཉིས་ཀ་སྐྱེ་ཚུལ་གྱི་བཤད་ནས། ལུགས་དེ་ལ་འདོད་ཆགས་དང་ཞེ་སྡང་ཟེར་ན་དམིགས་རྣམ་ག་འདྲ་ཅིག་ལ་ངོས་འཛིན་དགོས་རེད། ངས་ཁྱེད་རང་ཚད་ཀྱི་བཞག་ན་ངས་རྟགས་སུ་སྤུས་དག་ཅིག་བཏང་དགོས་ཟེར། འདོད་ཆགས་དང་ཞེ་སྡང་སྤུས་དག་བཞག་ལ་ཁྱོད་ད། ཅི་མ་ཡིན་པ་ལྟ་བུའི་བློ་ལ་སོགས། ཨོ་ཡ་ལའི་བློ་གང་ཞིག་དེ་དག་དང་མ་ར་ཁྱོད་རང་ལ་མི་འདུག་ཡིན་ན་ཅི་དེ། བུམ་པ་ཕྱི་རོལ་དུ་ཚུད་པ་ཆོས་ཅན། སྔོན་པོ་འཛིན་ལས་སྐྱེས་པའི་ཚུལ་མིན་ཡིད་བྱེད་ཡིན་པར་ཐལ། ཡིན་པར་ཐལ། ཡིན་པར་ཐལ། ཡིན་པའི་ཕྱིར། ཝ་ས། ཆོས་ཀྱི་བདག་འཛིན་དེ་ཆོས། ཆོས་ཀྱི་བདག་འཛིན་དེ་ཆོས། ཚུལ་མིན་ཡིད་བྱེད། དབང་ཤེས་ཀྱིས་གཟུགས་ལ་ལྟ་ཡ་ན་དང་། དེའི་ཕྱིར། དབང་ཤེས་ཀྱིས་གཟུགས་ལ་ལྟ་བ་དེའི་ཚེ། ཚུལ་བཞིན་དུ་ལྟ་བ་དང་ཚུལ་བཞིན། གངས་རི་སྔོན་པོ་སྣང་བའི་དབང་ཤེས་ཆོས། ཡ། ཚུལ་བཞིན་མ་ཡིན་པ། ལྟ་བཞིན་པ་ནི་ཡིད་བྱེད་ལ་ལྟ། མི་ལྟ་སྟེ། གི་ལྟ་རྟོག་ཁོ་རང་མེད་ཡོད། ད་སྲིད་ཞི་གཉིས་ཀྱི་མཐའ་ལ་མི་འཇུག་པ་ཟེར་དུས་སྲིད་པ་དང་ཞི་བ་སྲིད་མཐའ་གི་ཞི་མཐའ་གཉིས་ག་འདྲ་ཡོད་ཀྱི་རེད་བཞག་དགོས། དེ་འགོག་སེལ་ག་འདྲ་ཡོད་ཀྱི་རེད། དེ་ལ་རྟགས་གསལ་བཏང་ཡིན་འདུག་བ། ཡོད་ལྟ་ཡ་རེད་ད་ལྟ། ཡོད་རེད་ཡོད། ཁྱེད་རང་ད་མི་ལྟ། ཡ་ལས་མ་བརྗོད་ད། སྲིད་པ་དང་ཞི་བའི་མཐའ་ལ། སྲིད་པ་འཁོར་བ་རེད་ད། སྲིད་མཐའ་དང་ཞི་མཐའ་གཉིས་སེལ་ཤོག་ཞི་བའི་མཐའ་ལ་གནས་ཚུལ་གྱིས་བཞག་སྲིད་པ་དང་ཞི་བ། ཞི་བའི་ཡིན་ན། ཞི་བའི་ཡིན་ན། ཁྱེད་རང་ལྟ་དགོས་ཡ་རེད། ཁྱབ་པ། མ་ཡིན་པ། སྙིང་རྗེ་ཆེན་པོ། ཞི་བ་ཅན། པ་ཡིན་པ་ཤེས་པའི་ཕྱིར། ད་རང་ཡིན་པར་ཐལ། རྩ་བ་དང་བྲལ་བའི་རྒྱུ་མཚན། སྔོན་པོ་ལ་མི་གནས་པའི་ཁྱད་པར་ཡིན་པར་ཐལ། སྙིང་བརྩེ་བ་དང་བྲལ་བའི་ཕྱིར་ཟེར་རྒྱུ་མཚན་ཅི། སྒྲ་ཞིག་མ་རེད། སྙིང་རྗེ་ཆེན་པོའི་དམིགས་ཡུལ་འགྲོ་བ་རེད། སྒྲ་ཞིག་མི་རུང་ཞུ་ཞིག་སྒྲ་ཞིག་མ་རེད། སྙིང་རྗེ་ཆེན་པོའི་དམིགས་ཡུལ་ཟེར་གྱི་ཡོད་རེད། སྙིང་རྗེ་ཆེན་པོའི་དམིགས་ཡུལ་དེ་ལས། སྙིང་རྗེ་ཆེན་པོའི་དམིགས་ཡུལ་དེ། སྡུག་བསྔལ་ཅན་གྱི་སེམས་ཅན། ཡིན་དགོས་རེད་བ་ད། ཡོད་པའི་ཆ་དང་ལ་ཡིན་པས། ཡིན་དགོས་རེད་བ། སྙིང་རྗེ་ཆེན་པོའི་དམིགས་ཡུལ་དེ་ལས། ཤེས་རབ་དང་ལྡན་པ་སྙིང་རྗེ་ཆེན་པོའི་དམིགས་ཡུལ་ཆ་ལས་བ། ཤར། ཡིན་ན་དེའི་དམིགས་ཡུལ་ཡིན། དགྲ་བཅོམ་པ་ཞིག་ཤར། དེ་སྐྱོན་མཐོང་གོ་ད་དེ་སྐྱོན་མཐོང་ཡོད་ཁོ་ན་ནི་མེད་པ་ཞིག་རེད་ཞེས་ལ་མ་རུ། ད་ཞིག་ཅི་ཟེར། ཞིག་སྐྱོན་མཐོང་། སངས་རྒྱས་ཀྱི་རང་བཞིན་ཡོད་ཀྱང་མི་མཐོང་ངོ་ཞེས་བྱ་བའི་དོན་དུ་གསུངས་སོ། ད་དེ་ག་འདྲ་ཞིག་བྱེད་དགོས་རེད། ངས་དུས་ཚོད་འགྲོ་ལ་མ་ཕེབས་ཞིག་ཏུ་དོགས་པ་ག་ཚོད་མང་པོ་སློང་ཡ་ཞིག་ཡོད་སྐད་ཆ་ཡིན། ཡང་རང་བཙན་པ་ཡིན་པ། ད་ཚང་མ་ཡན་ལག་12་ལྟ་བུ་སྒྲ་རང་མཚན་པ་ཡིན་ཙང་ཡ་རྣ་ཤེས་ཀྱི་སྤྱོད་ཡུལ། ཚང་མ་ཡན་ལག་12་དེ་ཆོས་ཅན། ང་སྒྲ་རང་མཚན་པ་ཡིན་པར་ཐལ། འདོད་ཆགས་ལ་ཕན་པའི་ཕྱིར་གསུངས་པའི་རྒྱུ་མཚན་མ་ཡིན་པར་ཐལ། དེ་མ་རེད་བ། མ་ཡིན་ན་ས་འདི་ཞིག་འདི་དང་འབྲེལ་བ་དེ་ཚོ་འདི་འགྲེལ་བཤད་ནང་དེ་སོང་ལ་དེ་བཤད། ག་རེ་བཤད་ཆོག་ལ་ཡིན། བུམ་པ་ཕྱི་རོལ་དོན་དུ་གྲུབ་པ་འཛིན་པའི་འཛིན་པ་ལྟ་བུ་དེ་ཆོས་ཀྱི་བདག་འཛིན་ཆགས་བསྡད་ཡོད་རེད་བ། ཡོད་རེད་བ་ལུགས་འདི་ལ། ཨོ་ཡ།